སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁོང་རང་གི་མི་ཉམས་མྱོང་གི་ཐོག་ནས། འཁོར་བ་ཁ་བའི་རྩེ་མོ་ལ། བདེ་བ་ནམ་ཡང་ཡོད་མ་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་སྤྱིར་བཏང་ནས་ད་འདི་ལ་ཅིག་ཐུན་མོང་བ་ཐུན་མོང་བའི་ལུགས་གཉིས་བྱས་ནས། ད་ད་ལྟ་ཅིག་ཐེག་དམན་པའི་ལུགས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ད་སངས་གསར་དུ་བརྒྱུད་པ་ཡིན་གསུང་གི་རེད། ཐེག་པ་ཐུན་མོང་མ་ཡིན་པའི་ལུགས་བྱས་ན། ཐེག་ཆེན་ལུགས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ད་ཅིག་བསྐལ་པ་གྲངས་མེད་ནས་མངོན་པར་བརྒྱུད་པའི་སངས་རྒྱས། ཨ་ནི་ཅིག་ད་མཛད་པ་ལ་སོགས་པའི་གདུལ་བྱ་ལ། ཆེད་དུ་བྱ་བའི་གདུལ་བྱ་ལ་མཛད་པ་སྟོན་ཡས་འདི་འདྲའི་འགྲོ་བ་ཅིག་ད་གཞུང་ནས་གསུང་གི་རེད། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཐོག་མ་མེད། ང་རང་ཚོ་ནང་བཞིན་གྱི་ཅིག་ཨ་ནི་རྒྱལ་པོའི་ཁབ་ལ་སྐྱེ་བ་བཞེས། དེ་དུས་སྐབས་ལ་རྒྱལ་པོ་གཞོན་ནུ་དོན་གྲུབ། ཨ་ནི་འདི་ནས་ཀྱི་ཅིག་ད་འཇིག་རྟེན་གྱི་བྱ་བ་ནང་བཞིན་མ་སྐྱོང་ནས་རྒྱལ་པོའི་ཁབ་ལ་བཞུགས་ནས། ཕར་ཨ་ནི་ཅིག་བཙུན་མོ་དང་བཞེས། ཨ་ནི་སྤུ་གུ་སྐྱེས། ཐ་མ་འགྲོ་བ་ད་མིའི་བདེན་བཞི་ཉམས་ལེན། ཐ་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གི་ཉམས་ལེན་མ་འདུག་སེ་བྱས་ཡོང་དུས་ང་ཨ་ནི་ག་བ་ལྟ་ན་ད་ཅིག་སྡུག་བསྔལ་གྱི་རང་བཞིན། ཁྱིམ་ཁྱིམ་ཟེར་ནས་རྒྱལ་པོའི་ཁབ་ཡིན་ན་ཡང་། དེ་འདྲའི་གི་ད་ཅིག་དཔལ་འབྱོར་ལོངས་སྤྱོད། དེ་འདྲ་ལ་དཀའ་ངལ་མེད་ན། དཀའ་ངལ་ཡོད་མ་རེད། ཡིན་ནའི་གི་སེམས་ཀྱི་བདེ་སྐྱིད་དེ་ཙམ་གྱིས་མེད་པ། ཕྱི་ལོགས་མར་ལྟ་ཡོང་ག་ན་ཨ་ནི་ཅིག་སྐྱེ་བ་དང་ན་བ་རྒ་བ་འཆི་བ་འདི་འདྲའི་སྡུག་བསྔལ་ཅིག་མར་གཟིགས་ཡོང་དུས་སྒང་ལ་ཨ་ནི་འཁོར་བ་ཐམས་ཅད་པའི་སྡུག་བསྔལ་གྱི་རང་བཞིན་དེ་འདྲའི་གཟིགས་ནས་ཨ་ནི་མི་ཆོས་ཐོག་བོར་ནས་རབ་ཏུ་བྱུང་བ་དེ་འདྲས་ཡིན་པ་རེད། དེ་འདྲས་ཡིན་པ་ཙང་ཨ་ནི་ད་བདེན་བཞི་ཉམས་ལེན་དེ། ལུས་དཀའ་བ་མ་སྤྱད་སྒོ་ནས་བདེན་བཞི་ཉམས་ལེན་དེ་མར་མཛད་ནས་ལྷག་པར་དུ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པའི་གི་ཅིག་ཉམས་བཞེས་མར་མཛད། དེ་འདྲའི་གི་རྐྱེན་པས་ཨ་ནི་ཅིག་རབ་ཏུ་བྱུང་ཡག་ཐུགས་དགོངས། དགུང་ལོ་29བར་དུ་ཁྱིམ་ལ་བཞུགས་པ་རེད། དེ་ནས་ཀྱི་ཅིག་ཕར་དཔེར་ན་ལུས་སྲོག་དཀའ་བ་སྤྱད་ནས་ཨ་ནི་ཅིག་དགུང་ལོ་35ལ་མངོན་པར་གྱུར་པའི་སངས་རྒྱས། དེ་འདྲའི་གི་ཅིག་དེ་དུས་སྒང་ལ་རབ་ཏུ་མ་བྱུང་བའི་སྔོན་ནས་ཁྱིམ་ལ་མར་བཞུགས་ནས། སྡུག་བསྔལ་ཉམས་བཞེས། ཀུན་འབྱུང་གི་ཉམས་བཞེས་དེ་འདྲའི་གནང་ཡས་དེ་གནང་འདུག་བ་ཟེར་བ། ལགས་སོ། ལགས་སོ། དེ་འདྲ་ཡོང་ཙང་ཐོག་མ་ནས་སངས་རྒྱས་བཅོམ་ལྡན་འདས་མངོན་པར་གྱུར་པའི་སངས་རྒྱས་པ་དང་ལམ་སང་མི་ཅིག་ཆེད་དུ་བྱ་བའི་གདུལ་བྱ་ལ་མར་སྟོང་པ་ཉིད་དང་ཅིག་ད་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དེ་འདྲ་གསུངས་མི་འདུག་ཨ། དེ་ལྟར་སྐབས་དེ་དུས་སྒང་ལ་ད་གཙོ་བོ་མི་བདེན་བཞི་ཉམས་ལེན་བྱེད་ཡག་གསུངས་འདུག་ཨ་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་། སྐབས་དེ་དུས་ཀྱི་རྒྱ་གར་གྱི་སྤྱི་ཚོགས་ནང་ལ་ད་མི་དེ་འདྲའི་གི་དང་པོ་ཉིད་ནས་ཐེག་པ་ཆེན་པོའི་ཅིག་གསང་སྔགས་ཐེག་པ་དང་བྱང་ཆུབ་སེམས་ཀྱི་དེ་འདྲའི་གསུང་ཡ་ན་ཆེད་དུ་བྱ་བའི་གདུལ་བྱ་ནི་སེམས་ལ་ཅིག་ཏག་ཏག་མ་བབས་ཡ་ཡིན་ཙང་ཡང་འདི་ཚོ་གི་ཅིག་ཐེག་པ་ཆེན་པོའི་ཆོས་ཟེར་མཁན་དེ་ཅིག་རྒྱ་ཆེན་པོ་འདི་འདྲའི་དཀའ་ལས་རྒྱག་ཡ་དཀའ་ལས་ཁག་པོ་འདི་འདྲའི་ཆགས་ནས་བ་ཅིག་བློ་ལོག་ཡ་དང་། ཨ་ནི་གསང་སྔགས་ཟེར་མཁན་དེ་ཉམས་ལེན་ད་ཚད་མཐོ་བོ་ཡིན་པ་ཙང་དེ་འདྲའི་སྐབས་ལ་མ་གསུང་བ་དེ་གནད་འགག་འདི་རེད་ཟེར་བ། ཐོག་མ་མི་བདེན་བཞི་གསུང་། བདེན་བཞི་ནས་ནི་ཐོག་མ་ཨ་ནི་ཅིག་སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་སྡུག་བསྔལ་མི་རྟག་པ་གསུང་ཡ་འདུག་ད་འཆི་བ་མི་རྟག་དྲན་ཡ་འདི་འདྲས་ཀྱི་གསུང་འདུག་ཨ་ཟེར་བ། ད་དེ་དུས་མི་བདེན་པ་བཞི་གསུང་ཡ་དེ་ཡང་ཨ་ནི་ཅིག་སྡུག་བསྔལ། དངོས་གནས་བྱས་ན་དང་པོ་ཉིད་དེ་ཅིག་འགོག་བདེན་དང་ལམ་བདེན་བསྟན་དགོས་པ་རེད་བ། ཡིན་ནའི་སྐབས་འདིར་གདུལ་བྱ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་པ་ཡིན་ན་ཨ་ནི་སྡུག་བསྔལ་བདེན་པ་བསྟན་འདུག་ཨ། སྡུག་བསྔལ་ཤེས་པར་བྱ་ཟེར་བ། ཁོ་སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བསྔལ་བདེན་པ་བསྟན་དགོས་ཡི། སྡུག་བསྔལ་གྱི་ཁོ་ཟད་རྒྱུ་ཡོད་པ་སྤང་རྒྱུ་ཡོད་པ། དེ་ཡང་པའི་སྡུག་བསྔལ་རྒྱུ་སྤང་རྒྱུ་ཡོད་པ་ཡིན་པ་ཡིན་ཙང་ཨ་ནི་ཐོག་མར་སྡུག་བསྔལ་བདེན་པ་གསུངས་པ་རེད་བ། ད་ལྟ་སྤྱོད་འཇུག་སྐབས་སུ། གལ་ཏེ་དེ་ལ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད་ཟེར་བ། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགའ་ཅི་ཞིག་ཕན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཟེར་མཁན་དེ་རྩ་བ་ཉིད་ནས་ཟད་ཡ་མེད་པ་དང་། དེ་འདྲའི་ཅིག་མེད་པ་ཆགས་ཡ་མེད་པ། དེ་འདྲའི་མེད་ན་སངས་རྒྱས་བཅོམ་ལྡན་འདས་གསུང་དགོས་ཡ་ཡོད་མ་རེད་བ། བྱས་ཙང་སྡུག་བསྔལ་ཟེར་མཁན་དེ་ཁོ་བཅོས་སུ་ཡོད་པ་ཡིན་ཙང་། སྡུག་བསྔལ་ཟེར་མཁན་དེ་ཁོས་ཀྱི་ཅིག་ངོས་འཛིན་ནས་དེ་གི་རྒྱུ་དེ་བཅོས་སུ་ཡོད་པ་དེ་མེད་པ་བཟོ་རྒྱུ་ཡོད་པ་ཡིན་ཙང་ཐོག་མར་སྡུག་བསྔལ་གསུངས་འདུག་བ་ཟེར་བ། ད་དེ་ནས་ཀྱི་ཨ་ནི་སྡུག་བསྔལ་གྱི་རྒྱུ། ད་ང་ཚོ་འགོག་བདེན་ཟེར་མཁན་ཐོབ་པ་དེ་ལ་ཨ་ནི་ཅིག་སྡུག་ཀུན་སྤངས་པའི་སྤངས་པ། དེ་འདྲ་བོ་ཅིག་ལ་ད་འགོག་བདེན་ཟེར་ལབ་དགོས་རེད། ཡིན་ནའི་ཀྱི་སྡུག་བསྔལ་རྒྱུ་ངོས་འཛིན་དགོས། ད་ག་ཚོད་སྡུག་བསྔལ་རྒྱུ་ཟེར་མཁན་དེ་སྡུག་བསྔལ་ཟེར་མཁན་སྤངས་པ་ལ་ཨ་ནི་སྡུག་བསྔལ་གྱི་རྒྱུ་ངོས་འཛིན་སོང་ནས་སྡུག་བསྔལ་དེ་ཡི་རྒྱུ་ཨ་ནི་ཀུན་འབྱུང་བདེན་པ། ཀུན་འབྱུང་དེ་ལ་ཡང་ཨ་ནི་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས། ད་ང་རང་ཚོ་ཅིག་འཁོར་བ་ལ་གནས་ནས་ད་ཚེ་འདི་ལ་ཚེ་ཕྱི་མ་དུས་ག་དུས་ཡིན་ནའི་ཅིག་ད་དཔེ་ཅིག་སྡུག་བསྔལ་གྱི་རང་བཞིན། སེམས་མ་སྐྱིད་པ་སེམས་འཁྲུག་བསྡད་ཡ། དེ་འདྲའི་ཡོང་ཡ་གང་ག་གཙོ་བོ་ནི་ད་ལས། སྐྱེ་བ་སྔ་མ་ལས་བསགས་པའི་དེའི་དབང་གིས་ལས་དེ་ཡང་ཨ་ནི་ཅིག་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་ཉོན་མོངས། ཉོན་མོངས་དེ་ཡང་ཨ་ནི་བྱུང་ས་ཕར་ཕྲ་བ་བཏང་ན་ཨ་ནི། ད་བདག་འཛིན་ཟེར་བདག་འཛིན་མ་རིག་པ་ཟེར་དེ་ལ་ཐུག་བསྡད་དགོས་རེད། དེ་འདྲའི་ཡིན་པ་དང་སྐབས་འདིར་ཨ་ནི་སྡུག་བསྔལ་གྱི་རྒྱུ། ཨ་ནི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་ཉོན་མོངས་པ་ཀུན་འབྱུང་གཉིས། ད་ཉོན་མོངས་པ་ཀུན་འབྱུང་ལ་སྤྱིར་བཏང་ད་ཉོན་མོངས་མང་པོ་བཞག་ཡོད་རེད་ཟེར། ཡིན་ནའི་གི་རྩ་འདི་ད་ཅིག་ལྟ་ཉོན་དྲུག་དང་ཉེ་ཉོན་20་ཟེར་མཁན་ཅིག་མ་ད་གཞུང་ཆེན་མོ་ནས་གསུང་གི་ཡོད་རེད་ཟེར། ཨ་ནི་ཅིག་ལྟ་བ་ཟེར་མཁན་དང་། ད་ཁ་སང་འདོད་ཆགས་འགྲོ་ས་ཁོང་ཁྲོ། ད་ཁོང་ཁྲོ་ཟེར་མཁན་དཔེ་མི་སྲིད་པའི་ད་ཉེས་དམིགས་ཆེན་མོ་ཞེ་དྲག་རེད་ཟེར། རྩ་བའི་གི་ཉོན་མོངས་མང་པོ་ཡོད་པའི་ནང་ནས་ཀྱི་ཨ་ནི་འདོད་ཆགས། ཁོང་ཁྲོ། ང་རྒྱལ། ད་ང་རང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལ་ཅིག་སྤྱི་ཚོགས་ནང་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་འདི་སླེབས་འདུག་བ། ད་འདོད་ཆགས་ཟེར་མཁན། ཁོང་ཁྲོ་ཟེར་མཁན། ང་རྒྱལ་ཟེར་མཁན། ཕྲག་དོག་ཟེར་མཁན་འདི་ཚོ་ཅིག་སྤྱི་ཚོགས་ནང་ལ་ད་ཕར་ཅིག་ཕན་ཚུན་གཉིས་ཀ་མི་བདེ་བ་བཟོ་མཁན། ཨ་ནི་སོ་སོ་ཡང་མ་སྐྱིད་པ་མ་ཟད་ཕར་ཕྱོགས་ཡི་མི་ཡང་མ་སྐྱིད་པ་བཟོ་བསྡད་མཁན། ཨ་ནི་ཚེ་འདི་ལ་སོ་སོ་མ་སྐྱིད་པ་མ་ཟད་ཚེ་ཕྱི་མ་ཚེ་རབས་ནས་ཚེ་རབས་ད་ཅིག་ལས་སྡུག་ཅག་བསགས་ནས་སྡུག་བསྔལ་མྱང་དགོས་ཡ་དང་། དེ་འདྲས་ཀྱི་ཨ་ནི་ད་ལྟ་ད་ཅིག་རྩ་ཉོན་དྲུག་འདོད་ཆགས་ཁོང་ཁྲོ་ང་རྒྱལ། དེ་འདྲས་ཀྱི་རྐྱེན་པས་ཡོང་གི་ཡོད་རེད། ཀུན་འབྱུང་གི་སྡུག་བསྔལ་བདེན་པའི་རྒྱུ་ཀུན་འབྱུང་བདེན་པ་ཟེར་གྱི་འདུག་ད་དེ་ནས་ཀྱི་ང་རྒྱལ་ཟེར་མཁན་དེ། ཅི་ད་ཁོང་ཁྲོ་ཟེར་མཁན་དེ་དཔེ་མི་སྲིད་པའི་ཉེས་པ་ཆེན་པོ་འདུག་སྤྱོད་འཇུག་སྐབས་སུ་ཞི་བ་ལྷས། ཞེ་སྡང་ག་དེ། ཞེ་སྡང་དེ་ལ་སྡིག་པ་མེད། ཁ་ས་དཀའ་ཐུབ་དེ་བཟོད་པ་མེད། ད་ཁོང་ཁྲོ་དེ་དཔེ་མི་སྲིད་པའི་ད་ཨ་ལས་དེ་ཉེས་པ་ཆེན་པོ་ཞེ་པོ་ཅིག་རེད། ད་ང་རྒྱལ་ཟེར་མཁན་འདུག་ད་ང་རྒྱལ་ཟེར་མཁན་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཅིག་ཡོད་པ་རེད་ད་རོ། དཔེར་ན་ཅིག་མི་བཟང་ངན་ལ་བརྟེན་ནས་ང་རྒྱལ་སྐྱེ་བ། རྒྱུ་དཔལ་འབྱོར་ལ་བརྟེན་ནས་ཆེ་ཆུང་དེ་ང་རྒྱལ་སྐྱེ་བ། ཨ་ནི་ཤེས་ཡོན་ཆེ་ཆུང་ལ་བརྟེན་ནས་ང་རྒྱལ་སྐྱེ་ཡ། ཨ་ནི་ཅིག་མི་རིགས་དཀར་ནག་ལ་བརྟེན་པའི་དེ་འདྲའི་གི་ང་རྒྱལ་སྐྱེ་བ། ཅིག་སོ་སོ་ཕ་རོལ་པོ་ལ་ཕར་དམིགས་ནས། ཨ་ནི་ཅིག་ང་རང་ང་ཡིན་བསམ་ནས་ད་ཤེས་ཡོན་ཐོག་ནས་ང་ལས་ལྷག་པ་མེད་བསམ་ནས་རོ། ཅིག་ད་དཔལ་འབྱོར་ཡིན་ནའི་ང་ལས་ལྷག་པ་མེད་བསམ་ནས་དེ་འདྲའི་ཅིག་སོ་སོ་དེ་སེམས་ཁེངས་པའི་རྣམ་པ་བྱས་ནས་ཕར་ཕྱོགས་ལ་ཅིག་དམའ་ས་བཟུང་ཡ། དེ་འདྲའི་སྤྱི་ཚོགས་ནང་ལ་ཞུགས་ཡོང་བསྡད་ཀྱི་རེད་བ། དེ་འདྲའི་གི་རྐྱེན་པས་མི་ལ་ཅིག་ཐུབ་ཚོད་བཏང་ཡ། བཀའ་བཏང་ཡ། སེམས་ཁེངས་པའི་དེ་འདྲའི་སྟོབས་ཀྱིས། འོ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་རེད་ས། ང་རྒྱལ་ཟེར་མཁན་དཔེ་མི་སྲིད་པའི་ཉེས་པ་ཆེན་པོ་དང་ཚབས་ཆེན་པོ་གསུངས་ཡོད་རེད་གཞུང་ནང་རེད་བ། ང་རྒྱལ་ཟེར་མཁན་དེ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོའི་རྒྱུད་ལ་ཡོན་ཏན་སྐྱེ་ཡ་ཡང་དཔེ་ཁག་པོ། གལ་སྲིད་ཡོན་ཏན་འདྲ་བོ་སྐྱེ་བ་ཡིན་ན་ཡོན་ཏན་དེ་ཡང་ཅིག་མ་འོངས་པ་ལ་བེད་སྤྱོད་བཏང་ན་ཕན་ཡ་མེད་པ། དེ་འདྲའི་ཅིག་མང་པོ་ད་གཞུང་ནང་ལ་གསུང་གི་འདུག་ཨ། སྤྱིར་བཏང་ང་རྒྱལ་དེ་ལ་ང་རྒྱལ་བདུན་འདི་འདྲའི་གསུངས་ཡོད་རེད། མཛོད་ནང་ལ། ཅིག་མངོན་པའི་ང་རྒྱལ་ཟེར་ན་ང་རྒྱལ་གྱི་ང་རྒྱལ་ཟེར་ན་ཨ་ནི་ལྷག་པའི་ང་རྒྱལ་ཟེར་ན་ཅིག་ཅུང་ཟད་ང་རྒྱལ་འདི་འདྲའི་མང་པོ་གསུངས་ཡོད་རེད་བ། ཅིག་ང་རྒྱལ་ཟེར་མཁན་དེ་དཔེ་མི་སྲིད་པའི་ཉེས་པ་ཆེན་པོ་རེད་ཟེར་བ། མ་རིག་པ། རྩ་བའི་གི་མ་རིག་པ་ཟེར་དུས་སྒང་ལ་ད་ཅིག་ཡུལ་མ་མཐོང་བ་དང་མ་ཤེས་པ། ཨ་ནི་ཡུལ་མི་གསལ་བ། དེ་འདྲས་ཅིག་ལ་ད་ང་ནམ་རྒྱུན་སྤྱིར་བཏང་བྱས་ན་ཨ་ནི་མ་རིག་པ་མ་རིག་པ་ཟེར་ལབ་པ་རེད་ཟེར་བ། ཡིན་ནའི་སྐབས་འདིར་ཨ་ནི་མ་རིག་པ་ཟེར་མཁན་དེ་ག་རེ་ཟེར་ན་ཨ་ནི་ད་ཅིག་གང་ཟག་བདག་འཛིན་ཟེར་ན་མི་འདུག་བདེན་འཛིན། འཁོར་བའི་རྩ་བར་གྱུར་པའི་ད་ཅིག་ཡུལ་གྱི་གནས་ལུགས་པ་ཆ་ཚང་བ་ཅིག་མ་ཤེས་པའི་རྐྱེན་པས་དེ་འདྲའི་དབང་གིས་ཨ་ནི་ཅིག་ང་ང་ཟེར་ནས་ང་འཛིན། ཅིག་བདག་འཛིན་དབང་གིས་དེ་འདྲའི་ཅིག་ལ་ཨ་ནི་མ་རིག་པ་ཟེར་བ། ད་དེ་འདྲས་ཀྱི་མ་རིག་པའི་དབང་གིས་ད་ང་རང་ཚོ་གང་གི་ག་དུས་ཡིན་ནའི་ཅིག་ལས་ངན་བསགས་བསྡད་ཡ། ཨ་ནི་དེའི་དབང་གིས་ཨ་ནི་འདོད་ཆགས་ཀུན་ནས་བསླངས། ཨ་ནི་ཁོང་ཁྲོ་ཞེ་སྡང་ང་རྒྱལ། དེ་འདྲའི་ཅིག་ད་ཁོས་ཅིག་ཀུན་ནས་བསླང་ཡ་དེ་ག་རེ་གཙོ་བོ་ག་རེ་ཟེར་ན། ཨ་ནི་ཅིག་ཐོག་མ་མ་རིག་པ་ཟེར་མཁན་དེ་ད། ང་ང་ཟེར་མཁན་དེ་འདྲའི་གི་ཅིག་ཕུང་པོའི་སྟེང་ནས་ཚོར་འདུ་གིས་གྲུབ་པ། སུ་གང་ལ་ལྟོས་པ་མེད་པའི་ཅིག་ང་ཟེར་མཁན་ཧྲང་ཧྲང་ཅིག་ཤར་བསྡད་འདུག་བ། འོ་ད་དེ་འདྲས་དེ་ཨ་ནི་ཅིག་ཐོག་མ་མ་རིག་པ། ཡུལ་དེ་ཁོ་ན་ཉིད་ལ་རྨོངས་བསྡད་མཁན། ཨ་ནི་ཅིག་བདག་མེད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་འགལ་ཟླ་མི་འདོད་ཕྱོགས་སུ་འགྲོ་མཁན། དེ་འདྲའི་ཅིག་ལ་ད་ཨ་ནི་མ་རིག་པ་ཟེར་སྐབས་འདིར་ད་ད་ལྟ་འདི་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་མ་རིག་པ་ཟེར་དེ་འདྲའི་ཅིག་ངོས་འཛིན་དགོས་རེད། ད་དེ་ནས་ཀྱི་ཐེ་ཚོམ། སྤྱིར་བཏང་ནས་ཐེ་ཚོམ་ཐེ་ཚོམ་ཟེར་ལ་ད་ཅིག་ཐེ་ཚོམ་ངོ་བོར་གྱུར་པའི་དགེ་བ་ཡང་བཞག་དགོས་རེད། ཨ་ནི་ཅིག་ཐེ་ཚོམ་དེ་ལ་དོན་འགྱུར་ཐེ་ཚོམ་དོན་མི་འགྱུར་ཐེ་ཚོམ་ཆ་མཉམ་པའི་ཐེ་ཚོམ། སྐབས་འདིར་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་ད་ཅིག་ཐེ་ཚོམ་ཟེར་མཁན་དེ་ད་གཙོ་བོ་ཉོན་མོངས། ལས་རྒྱུ་འབྲས་ཡོད་དམ་མེད། དེ་མེད་སྙམ་པར་འགྲོ། དཀོན་མཆོག་གསུམ་ཡོད་ན་མེད་ན་དཔེར་ན་མེད་སྙམ་པ་ད་དེ་འདྲའི་གི་ཅིག་མཐའ་གཉིས་ལ་དོགས་པའི་དེ་འདྲའི་ཅིག་ལ་ཐེ་ཚོམ་ཟེར་བ་ད་དེ། ཉོན་མོངས་ངོ་བོར་གྱུར་པའི་ཐེ་ཚོམ། ད་སྡུག་བསྔལ་འདུས་པའི་རྒྱུ་ཆགས་དགོས་རེད། འདི་བྱས། ཨ་ནི་ད་ལོག་ལྟ་རེད། ལོག་ལྟ། ད་ང་རང་ཚོ་རྒྱུད་ལ་ཕལ་ཆེར་ད་ལོག་ལྟ་ཁག་པོ་རེད་བ། དཀོན་མཆོག་གསུམ་ཡོད་ན་མེད་ན་བསམ་ནས་དཀོན་མཆོག་གསུམ་མེད་པར་ལྟ་ཡ་དང་། ཨ་ནི་ལས་རྒྱུ་འབྲས་ཟེར་བ་ཡོད་མ་རེད། མེད་པར་ལྟ་ཡ། ད་ད་ལྟ་ང་རང་ནང་པ་སངས་རྒྱས་པའི་གཞུང་ལ་དེ་ད་དེ་འདྲའི་ལྟ་ངན་མེད་པ་འགྲོ་གི་རེད། ཡིན་ནའི་ཕྱི་རོལ་པའི་ད་དེ་ཆོས་ལུགས་གཞན་ལ་ཨ་ནི་ཅིག་དེ་ཅིག་ཁོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་དང་ཨ་ནི་ཅིག་དཀོན་མཆོག་གསུམ་ཟེར་མཁན་དང་ལས་རྒྱུ་འབྲས་ཟེར་མཁན་དང་ད་དེ་འདྲའི་མང་པོ་ཅིག་ཁས་ལེན་གི་མི་འདུག་ཨ་ཟེར་བ། འོ་ད་ལོག་ལྟ་ཟེར་མཁན་ད་དེ་འདྲས་ཀྱི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ། ད་དེ་ད་ཉོན་མོངས་མང་པོ་ཡོད་པའི་ནང་ནས་ད་ཉོན་མོངས་ཚབས་ཆེ་བ་སྡུག་ག་འགྲོ་གི་རེད། ད་དེ་ཚོ་ག་ང་རང་ཚོ་རྒྱུད་ལ་ཉིན་རེ་ཉིན་རེ་བ་སྐྱེ་བསྡད་པ་ཟེར་བ་ཉིན་ཞག་ཉིན་ཞག་ང་རང་ཚོ་དོ་སྣང་གང་ཡོང་གི་མ་རེད་བ། ད་དེ་དུས་སྒང་ལ་དཔྱད་པ་བྱས་ནས། ཉོན་མོངས་འདི་འདྲའི་ཅིག་ཞོགས་ཀས་ནས་སྐྱེ་གི་འདུག་མི་འདུག་དྲན་པ་བསྟེན། ཨ་ནི་ཤེས་བཞིན་གྱི་བྱ་ར་བྱེད། དཔེར་ན་འདོད་ཆགས་འདྲ་བོ་ཞིག་འདོད་ཆགས་འདྲ་བོ་ཞིག་སྐྱེ་གི་འདུག་འདོད་ཆགས་དབང་དུ་མ་སོང་བ་བྱེད། སོ་སོ་འདོད་ཆགས་ལ་ལོགས་སུ་འགྲོ་བ་ཞིག་པ་བདེ་བ་ཞིག་ཨ་ནི་འདོད་ཆགས་ཡོང་ཅིག་སྐྱེ་འདོད་བྱེད་འགྲོ་ན་ཨའོ་ད་ཁོ་འདོད་ཆགས་ཟེར་ཡོང་འདུག་ཨ། ད་ཁོ་སྐྱེ་རུ་བྱེད་ཀྱི་འདུག་ཟེར་བ་ཤེས་བཞིན་འདྲ་བོ་ཅིག་པ་དྲན་པ་བསྟེན་ནས། དེ་ནས་འདོད་ཆགས་སྐྱེ་མ་བཅུག་པ་བྱས་ནས་ཅིག་དགེ་བའི་སེམས་དགེ་བའི་ཕྱོགས་ལ་བསྐུལ་ཡ་འདུག་ལ་ཤེས་བཞིན་ཅི་འདྲ་བསྟེན་ཡ། ཨ་ནི་ཁོང་ཁྲོ་དང་ང་རྒྱལ་འདི་འདྲའི་སྐྱེ་ཡོང་དུས་ག་ལ་ཡང་སོ་སོ་གི་མ་བྱེད། ད་ཁོ་སླེབས་འགྲོ་བྱེད་ཀྱི་འདུག་ཨ། ཁོ་སེམས་དཀྲུག་གི་ཡོད། འདི་ཕྱོགས་ལ་མ་གཏོང་བ་བྱེད། ཡང་ཅིག་སེམས་བཟང་པོའི་ཆ་ལ་མི་ལ་ཕན་སེམས་དང་། སོ་སོ་གི་སེམས་དེ་བྱ་བ་དགེ་བའི་ཕྱོགས་ལ་འཇུག་ཡ་གི་དེ་འདྲའི་གི་པ་ཅིག་དྲན་པ་དང་ཤེས་བཞིན་བསྟེན་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་ལྟ་ཁྱད་པར་ཅིག་ག་རེ་ཟེར་ན་ཨ་ནི་ད་མ་རིག་པ་དང་ལྟ་བ། ང་ཚོ་འཇིག་ལྟ་འདུག་ཨ། འདི་ཡི་ཁྱད་པར་དེ་ཤེས་དགོས་རེད་ཟེར་བ། དེང་སང་ཡང་ཅིག་མང་པོ་དོན་ཡོད་འདི་ག་ལ་ད་ཡང་ཁ་ཤས་ཀྱི་ཕྱོགས་གཅིག་ལ་བརྩི་མཁན། ཁ་ཤས་ཀྱི་ཕྱོགས་ཁ་ཁ་བརྩི་མཁན་དེ་འདྲ་ཡོད་རེད། ད་དེ་འདྲས་ཀྱི་ཁྱད་པར་ག་རེ་སྒོ་ནས་ཤོར་བ་རེད་ཟེར་ན་ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་ཞིག་གི་ནང་གསེས་ཀྱི་ཁྱད་པར་རེད་ཟེར་བ། ད་ལྟ་དབུ་མ་ཐལ་འགྱུར་བ་ལྟ་བུ་དཔལ་ལྡན་ཟླ་བ་གྲགས་པ་དང་མགོན་པོ་ཀླུ་སྒྲུབ་ཁོ་རང་ཚོ་གི་ཡིན་ན། ཨ་ནི་ཅིག་ད་ལྟ་དེ་ཐོག་མ་མ་རིག་པ་ཟེར་མཁན་དང་ཨ་ནི་འཇིག་ལྟ་ཟེར་མཁན་དང་ད་གཅིག་འགྲོ་སྡོད་དགོས་རེད་ཟེར་བ། ད་དེ་ནས་ཀྱི་མ་གྲུབ་མཐའ་དཔེ་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ། ཨ་ནི་དཔེ་ཅིག་རང་རྒྱུད་པ་འདི་འདྲས་ཀྱི་ཡང་གང་ཟག་བདག་འཛིན་ཟེར་མཁན་དང་ཐོག་མ་མ་རིག་པ་ཟེར་དུས་ག་ལ་ཨ་ནི་གང་ཟག་བདག་འཛིན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་འཛིན་པར་འདོད་དགོས་རེད་ཟེར་བ། འཇིག་ལྟ་ཟེར་དུས་ག་ལ་ཡང་ཅིག་ཁོ་ལོགས་སུ་ད་འདི་དེ་ཁྱད་པར་ཡང་མཁྱེན་དགོས་རེད་ཟེར་བ། དེ་ལ་གི་འཇིག་ལྟ་ཁོ་རང་གི་ལྟ་བ་ལོགས་སུ་ལོགས་ཀ་ཅིག་ཤར་བས་ཡང་ན། མ་རིག་པ་དང་རེད་བ། མ་རིག་པ། ང་ཚོ་ཐོག་མ་མ་རིག་པ་ཟེར་མཁན་དང་འཇིག་ལྟ་གཉིས་རེད་བ། ལགས་ལགས། དབུ་མ་ཐལ་འགྱུར་བ་ཁོ་རང་ཚོ་གིས་ད་དབྱེ་བ་འབྱེད་དགོས་མ་རེད་བ། ད་གྲུབ་མཐའ་འོག་མ་འདི་ཚོ་ཡང་དེ་མ་རིག་པ་ཟེར་མཁན་དང་འཇིག་ལྟ་ཟེར་མཁན་དབྱེ་བ་འབྱེད་ཀྱི་ཡོད་རེད་བ། འོ་དེ་ཡང་ཁྱད་པར་དེ་མཁྱེན་པ་བྱས་སོ། ལགས་སོ། ལགས་སོ། ད་ད་ལྟ་འདི་ཀུན་འབྱུང་བདེན་པའི་གི་རྒྱུ་ཉོན་མོངས་འདི་ཚོ་གང་ག་ཅིག་ད་ང་རང་ཚོ་རྒྱུད་ལ་ཡོད་རེད་ཟེར་བ། འདི་ཕ་རོལ་པའི་ཕར་ཕྱོགས་ཅིག་སོ་སོའི་རྒྱུད་ལ་མེད་མདོག་མདོག་བྱས་ཕ་རོལ་པ་ལ་མཛུབ་གུ་བཙུགས་ཡ་དང་ཕ་གི་ཅིག་ཕ་རོལ་པའི་ཅིག་ཨ་ནི་དཔེ་ཅིག་སེམས་ཅན་མ་ཡིན་གྱི་རྡོ་དང་ཤིང་དེ་འདྲས་ལ་མཛུབ་གུ་བཙུགས་མཁན་ཡོད་མ་རེད་ཟེར་བ། ད་དེ་ཚོ་གང་ང་རང་ཚོ་རྒྱུད་ལ་ག་དུས་ཡིན་ནའི་གི་ཉི་མ་གཅིག་ལ་ང་ཚོའི་རྒྱུད་ལ་སེམས་བརྒྱ་ཕྲག་མང་པོ་སྐྱེ་དགོས་རེད། ང་རང་ཚོ་དེ་ཉོན་ཡོད་གྲུབ་ཐུབ་ཀྱི་མི་འདུག་ཟེར་བ། འདོད་ཆགས་ཁོང་ཁྲོ་ང་རྒྱལ་ག་དུས་ཡིན་ནའི་སྐྱེ་བསྡད་ཀྱི་རེད། ད་དེ་འདྲས་ཀྱི་འདོད་ཆགས་ཁོང་ཁྲོ་ང་རྒྱལ་དང་རྩ་ཉོན་དྲུག་དང་ཉེ་ཉོན་ཉི་ཤུ་ལྟ་བ་ལྔ་ལ་སོགས་པ་གང་ག་ཁོང་ཚོ་གང་ག་དམིགས་པ་ཡུལ་ལ་ཕྱིན་ཅི་ལོག་ཞུགས་པ་ཤེས་ཀྱི་རེད་ཟེར་བ། ཁོང་ཚོ་ལ་ཅིག་རྒྱབ་རྟེན་ཚད་མ་ཡོད་རེད་ཟེར་ན། རྒྱབ་རྟེན་ཚད་མ་ཡོད་མ་རེད་ཟེར་བ། བློ་ཕྱིན་ཅི་ལོག་དེ་ཡང་ཉོན་མོངས། སྤང་བྱ། འདི་འདྲའི་ཤེས་བྱེད་མ་གཏོགས་ཀྱི། ཁོ་ཚོ་དངོས་ཡོད་ཁོ་རང་གི་དམིགས་པ་དེ་དངོས་ཡོད་གནས་ཚུལ་ལ་དེ་འདྲའི་གྲུབ་པ་ཅིག་ཡོད་ཟེར་ན་ཡོད་མ་རེད། ལགས་སོ། ད་དེ་འདྲའི་ཡོང་བ་དང་དེ་ཙམ་ན། དེ་འདྲའི་གི་ཉོན་མོངས་པ་གང་ག་ཨ་ནི་ད་ལྟ་སྡུག་བསྔལ་བདེན་པའི་རྒྱུ། ཀུན་འབྱུང་བདེན་པ་ཟེར་ཡིན་རོ། ཀུན་འབྱུང་བདེན་པ་ཟེར་ཡིན། ད་འདི་ཚོ་ང་ཚོའི་རྒྱུད་ལ་སྐྱེ་བ་ཡིན་ན། ཨ་ནི་ང་ཚོའི་རྒྱུད་ལ་ཅིག་དགེ་བ་སྒྲུབ་ཡ་རེད། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཚོགས་ཡ་ཅིག་ཚོགས་གཉིས། ཨ་ནི་བསོད་ནམས་ཚོགས་ཡེ་ཤེས་ཚོགས་ཡ་འདི་ཚོ་ཅིག་བསགས་ཡ་ལ་ཨ་ནི་པའི་འགོག་རྐྱེན་བྱེད་ཡ་དང་ཨ་ནི་གལ་ཆེ་བ་རེད། ད་ལམ་རིམ་ཆེན་མོའི་ནང་ལ་ཨ་ནི་ཉོན་མོངས་ཀྱི་ཉེས་དམིགས་ཟེར་གསུངས་འདུག་ད་ཉོན་མོངས་ཉེས་དམིགས་དེ་ལ་ལམ་རིམ་ཆེན་མོ་ནང་མང་པོ་གསུངས་ཡོད་རེད། ཡིན་ནའི་གི་ག་རེ་གསུངས་ཡོད་ཟེར་ན་ཨ་ནི་དམིགས་པ་ལ་ཕྱིན་ཅི་ལོག་ཏུ་ཞུགས་པ། དེ་འདྲའི་གི་ད་ཅིག་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་ཉོན་མོངས་དེ་ཚོ་གང་ག་ཨ་ནི་དམིགས་པ་ལ་ཕྱིན་ཅི་ལོག་ཞུགས་པ་ཤེས་བྱེད་མ་གཏོགས་ཀྱི་ཨ་ནི་ཁོང་ཚོ་གི་དམིགས་པ་དེ་དོན་དང་ལྡན་པ་འདི་ཡོད་རེད་པས་ཟེར་ན་འདི་མ་རེད། དེ་འདྲའི་ཉོན་མོངས་ང་ཚོའི་རྒྱུད་ལ་སྐྱེས་པའི་རྐྱེན་གྱིས་ཨ་ནི་རང་གཞན་ལ་གནོད་པ་བྱེད་པ། རང་ལ་གནོད་པ་བྱེད་པ། ཨ་ནི་ད་རང་ལ་གནོད་པ་དེ་སོ་སོ་ཧ་གོ་གི་འདུག་ཨ། དེ་འདྲའི་འདྲ་བོ་ཅིག་ཁོང་ཁྲོ་འདྲ་བོ་ཅིག་སྐྱེ་བ་ཡིན་ན། སེམས་མ་སྐྱིད་པ་ཆགས་ཡ། ཨ་ནི་རྣམ་པ་རེ་ཞིག་ལ་དོན་གོ་བར་བྱ་བ་དེ་འདྲའི་ཁོང་ཁྲོ་སྐྱེ་ཡོང་དུས་ག་ལ་ཨ་ཅིག་གདོང་གི་རྣམ་འགྱུར་འདི་ཚོ་ཡང་གདོང་པ་དམར་པོ་ཆགས་ཡ་དང་། ཨ་ནི་ཁ་ཤས་ཀྱིས་དེ་འདྲའི་ཁོང་ཁྲོ་སྐྱེ་བའི་སྟོབས་ཀྱིས་མིག་ཆུ་ཤོར་ཡ་དང་། ཨ་ནི་གཟུགས་པོ་དུ་འདར་ཡ། ད་དེ་འདྲས་ཀྱི་རིགས་ཅན་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ཁོང་ཁྲོ་སྐྱེ་བའི་སྟོབས་ཀྱིས་ཕ་རོལ་པོ་ལ་ཅིག་གནོད་སྐྱེལ་ལ་སོགས་པ་ཨ་ནི་རང་གཞན་གཉིས་ཀ་ལ་གནོད་ཀྱི་འདུག་ཨ་ནི་དེ་འདྲས་ཀྱི་རྐྱེན་པས་སོ་སོའི་རྒྱུད་ལ་ཡིད་མི་བདེ་བ་འབྱུང་ཡ། ཨ་ནི་སེམས་འཁྲུག་ཡ། དེ་འདྲའི་རྐྱེན་པས་གང་ག་ད་ཅིག་ཨ་ནི་ཉོན་མོངས་མཚན་གཞི་འདྲ་བོ་ཁོང་ཁྲོའི་རྐྱེན་གྱིས་ཡོང་གི་འདུག་ཟེར་བ། ད་དེ་འདྲས་ཀྱི་ཉོན་མོངས་སོ་སོའི་རྒྱུད་ལ་སྐྱེ་བ་ཡིན་ན། ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་རིང་དུ་འགྲོ་ཡ། ཨ་ནི་སོ་སོའི་རྒྱུད་ཀྱི་དགེ་རྩ་འཇོམས་ཡ། དགེ་བ་ཉམས་པར་བྱེད་པ། ལོངས་སྤྱོད་སོ་སོ་ལ་ཅིག་ནོར་ལོངས་སྤྱོད་ལ་སོགས་པ་ཡི་དེ་འདྲས་ཀྱི་ད་ཉམས་འགྲོ་ཡ། ཨ་ནི་འགྱོད་བཞིན་དུ་ད་དཔེ་ཅིག་འཆི་ཁ་ལ་ཡང་དེ་དཔེ་འགྱོད་པ་བྱས་ནས་ཤི་དགོས་ཡ། ད་དངོས་གནས་དྲང་གནས་ཚེ་འདི་མི་ལུས་ཐོབ་ནས་ང་མིའི་སྤྱི་ཚོགས་ནང་ལ་དངོས་གནས་བྱས་ན་མི་གང་ག་སོ་སོ་ལ་དགའ་དགོས་ཨ། ནང་མི་དེ་ཚོ་སོ་སོ་ལ་དགའ་དགོས་ཨ་དེ་འདྲས་བྱུང་ཡིན་ནའི་གི་ངས་ཁོང་ཁྲོ་དང་འདོད་ཆགས་དེ་འདྲས་རྐྱེན་པས་མི་གང་ག་ལ་དཔེ་ཅིག་དགྲ་བཟོས་རྒྱག་རེས་རྒྱབ། ཡག་པོ་ཞིག་རེད་མ་སོང་བསམ་པའི་དེ་འདྲས་ཡང་ཨ་ནི་དཔེ་འཆི་ཁ་ལ་གི་འགྱོད་ནས་ཤི་དགོས་ཡ། ཨ་ནི་ཅིག་རང་གི་དོན་མ་གྲུབ་པ་བླ་མ་དམ་པ་རྣམས་ཀྱིས་ཨ་ནི་ཅིག་སྨད་པ། ལྷག་པར་མི་ག་དུས་ཡིན་ནའི་རྒྱག་རེས་རྒྱག་དེ་ཡང་ཁོང་ཁྲོ་ཟ་མཁན་ཅིག་ཡོད་ན། ཨ་ནི་ཅིག་སོ་སོ་རྩ་བའི་བླ་མ་ཡིན་ནའི་ད་ཁོ་ལ་སྨོད་ཀྱི་རེད་བ་ཟེར་བ། འོ་དེ་འདྲས་ཀྱི་ད་ལམ་རིམ་ཆེན་མོ་ནང་ལ་མང་པོ་གསུངས་ཡོད་རེད། ད་ད་ལྟ་གནད་འགག་རེ་ཤས་ཅིག་མར་ཞུས་ཡིན་ཟེར་བ། ད་འདི་ཚོ་ཉོན་མོངས་ཀྱི་ཉེས་དམིགས་ཟེར་བ། ཉོན་མོངས་སྐྱེས་ན་ཨ་ནི་སྐྱོན་འདི་འདྲས་འདི་འདྲས་ཡོང་གི་ཡོད་རེད། ད་འདི་ང་རང་ཚོ་གི་སྐྱོན་འདི་མར་མེད་པ་བཟོ་དགོས་རེད། དེ་འདྲའི་གི་ཁོང་ཁྲོ་ཟེར་མཁན་ད་ཅིག་དེ་འདྲའི་འདོད་ཆགས་ཁོང་ཁྲོ་སོགས་པ་མ་སྐྱེ་བ་སོ་སོའི་རྒྱུད་ལ་མ་སྐྱེ་བ་ཡིན་ན། འདི་མ་གི་དགེ་བ་སྐྱེ་བ་ཡིན་ན། ཨ་ནི་དགེ་བ་སྐྱེས་ན་ཡུལ་དམིགས་པ་ལ་ཕྱིན་ཅི་མ་ལོག་པ་ལོག་ན། ཡུལ་དམིགས་པ་ལ་ཡང་དག་པར་ཞུགས་དགོས་རེད་ཟེར་བ། ཨ་ནི་རང་གཞན་གྱི་དོན་གཉིས་ཀ་མ་གནོད་པ་བྱེད་ཡ་དང་། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་མགྱོགས་པོ་མགྱོགས་པོ་ཐོབ་ཡ། སེམས་དགེ་བ་མ་ཉམས་པ་བྱེད་ཡ། ཨ་ནི་རང་དོན་གྱི་དོན་གྲུབ་པ། དེ་འདྲས་ཀྱི་ད་ཅིག་གི་ལོག་ཕྱོགས་དེ་ཨ་ནི་ང་རང་རྒྱུད་ལ་དེ་འདྲས་བྱེད་པ་ཨ་ནི་ད་འདི་དེ་སྐྱོན་རེད་བ། ད་དེ་དེ་ཡོན་ཏན་རེད་ཟེར་བ། འདི་ང་ཚོ་འབད་དགོས་རེད། ད་ད་ལྟ་སྡུག་བསྔལ་བདེན་པའི་རྒྱུ། ཨ་ནི་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་ཉོན་མོངས་ད་དེ་དག་མང་པོ་ཡོད་རེད། ཡིན་ནའི་གི་ད་ལས་གནད་འགག་གནད་འགག་མདོར་བསྡུས་ཙམ་གྱིས་དེ་འདྲས་ཡིན། ད་ལས་དང་ཉོན་མོངས། ད་ལས་ཟེར་མཁན་དེ་ཁ་སང་ཡབ་ཀྱི་སྐྱེ་དགུ་ཆུང་ངུའི་ཐུན་མོང་བློ་སྦྱང་བའི་སྐབས་སུ་ད་ལས་འབྲས་རྣམ་བཤད་སྤྱིར་ཡ་གི་ཁ་སང་ཞུས་ས་ཡིན་ཟེར་བ། ཡིན་ནའི་སྐབས་འདིར་ད་ལས་ཟེར་མཁན་དེ་ད་དེ་འདྲའི་ཅིག་ཐོག་མ་མ་རིག་པའི་དབང་གིས་ཨ་ནི་ཅིག་ལས་བསགས་ནས་དེ་གི་རྐྱེན་ཨ་ནི་ཅིག་ལྷན་ཅིག་བྱེད་རྐྱེན་ཨ་ནི་ཉོན་མོངས་བྱས། དེ་འདྲའི་རྐྱེན་པས་ཨ་ནི་ང་རང་ཚོ་འཁོར་བ་ལ་ཅིག་ལས་ཉོན་དབང་གིས་ད་ལས་ཀྱི་ཉོན་མོངས་པའི་གཞན་དབང་དུ་གྱུར་ནས་ང་ཚོ་སྐྱེ་བ་བླངས་ཀྱི་འདུག་ད་སྐབས་འདིར་ལས་ཟེར་མཁན་འདི་ལ་སྐབས་འདིར་ལས་འདི་ལ་ཨ་ནི་ཅིག་བསམ་པའི་ལས་དང་སེམས་པའི་ལས་གཉིས་བྱས། ད་བསམ་པའི་ལས་དེ་ཀུན་སློང་བྱས་ནས་ཨ་ནི་སེམས་པའི་ལས་སྐྱེ་ཡ། དེ་འདྲའི་དེ་ལས་དེ་ཨ་ནི་ལས་དེ་ལ་ཡང་ཨ་ནི་ཅིག་ལས་ཅི་ད་ལས་དགེ་བ་མི་དགེ་བ་དེ་འདྲའི་གསུང་གི་རེད། ཡིན་ནའི་སྐབས་འདིར་ལམ་རིམ་ཆེན་པོའི་སྐབས་སུ་ཨ་ནི་ཅིག་ལས་དེ་ལ་ད་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པའི་ལས་མི་གཡོ་ལས། དེ་ཡང་བསོད་ནམས་ཀྱི་ལས་ཟེར་ན། ཨ་ནི་ཅིག་འདོད་པའི་གི་ད་ལྷ་མི་འཕེན་བྱེད་ལས་བྱེད། མི་གཡོ་ལས་ཟེར་དུས་ཁམས་གོང་མའི་གི་ལྷ་འཕེན་བྱེད་ལས། ཨ་ནི་བསོད་ནམས་མ་ཡིན་པའི་ལས་ཟེར་དུས་ཨ་ནི་ངན་སོང་འཕེན་བྱེད་ལས། ད་ལས་ད་ལྟ་འདི་འདྲའི་འདྲ་བོ་ཅིག་ཁ་སང་ཡ་གི་སྐྱེས་བུ་ཆུང་ངུའི་སྐབས་སུ་གསལ་པོ་ཞུས་ཡོད། ད་སྐབས་འདིར་འདི་འདྲའི་འདྲ་བོ་ཅིག་ལས་རྣམ་གཞག་དེ་རེད་བ། I just lost something. རྒན་ལགས། བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་ཀྱི་རྡོག་རྡོག་དེ་ཡང་བསྐྱར་ཅིག་གསུང་རོགས་གནང་། ཨ་ལས་བསོད་ནམས་ཀྱི་ལས་ཟེར་དུས་ག་ལ་ད་འདོད་པའི་གི་སྐྱེ་བ་འཕེན་བྱེད་ལ་བ། འདོད་པའི་ལྷ་དང་མིའི་སྐྱེ་བ་འཕེན་བྱེད་བྱེད། བསོད་ནམས་མ་ཡིན་པའི་ལས་ཟེར་ན་ཨ་ནི་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གི་ད་སྐྱེ་བ་འཕེན་བྱེད་ལས་བྱེད། ཨ་ནི་མི་གཡོ་བའི་ལས་ཟེར་དུས་ག་ལ་ད་ཁམས་གོང་གི་གཟུགས་གཟུགས་མེད་ཀྱི་སྐྱེ་བ་འཕེན་བྱེད་ལས། ལགས་སོ། ད་ད་ལྟ་སྐབས་འདིར་སེམས་པའི་ལས། སེམས་པའི་ལས་ཟེར་ཡིན་ཏེ་ཨ་ནི་ཡིད་ཤེས། སེམས་ཡིད་ཤེས་ཡིན་དགོས་རེད་ཟེར་བ། དེའི་དབང་གིས་ཀུན་ནས་བསླངས་པའི་བསམ་པའི་ལས་ཟེར་མཁན་དེ་ལ་ད་ཨ་ནི་གཟུགས་ཅན་འདོད་ཉོན། རྩ་བའི་གི་ད་དབུ་མ་ཐལ་འགྱུར་བ་རེད། སེམས་ཙམ་པ་དང་ད་རང་རྒྱུད་པ་གྲུབ་མཐའི་དབང་གིས་ཁོ་རང་ཚོ་གི་ད་ལས་ལ་སྤྱིར་བཏང་སེམས་བྱུང་སེམས་པ་འདུ་དགོས་རེད། ཡིན་ནའི་གི་བྱེ་བྲག་སྨྲ་བ་ཡིན་ན། ཨ་ནི་ལས་ལ་ལས་ཀྱི་ངོ་བོར་གྱུར་པའི་ཡང་གཟུགས་ཅན་འདུ་དགོས་ཟེར་བ། རྣམ་པར་རིག་བྱེད་ཀྱི་གཟུགས། རྣམ་པར་རིག་མིན་གྱི་གཟུགས། ལུས་ངག་གི་ལས་དེ་འདྲའི་གཟུགས་ཅན་འདོད་མཁན་ཡོད་རེད་ཟེར་བ། འོ་དེ་ཡང་དེ་མཁྱེན་པ་བྱེད་དགོས་རེད། ལགས་སོ། འདི་འོ་དེ་མཁྱེན་ན་མ་ད་དེ་ནས་ཀྱི་སྡུག་བསྔལ་བདེན་པའི་རྒྱུ། ཨ་ནི་ཀུན་འབྱུང་བདེན་པ། ཀུན་འབྱུང་དེ་ལ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་བྱས། ད་གཉིས་ཀ་མདོར་བསྡུས་དེ་ཕར་ཚར་བ་བྱས། ད་དེ་ནས་ཀྱི་ད་འགོག་བདེན་ཟེར་མཁན་དེ་ད་སྡུག་ཀུན་སྤངས་པའི་སྤངས་པ། ཨ་ནི་སྡུག་བསྔལ་བདེན་པ་སྤངས། ཨ་ནི་དེ་ཡི་རྒྱུ་ཀུན་འབྱུང་དུ་ད་ལས་ཉོན། དེའི་དབང་གིས་བྱུང་བའི་ལས་དང་ཉོན་མོངས་སྤངས་སོང་ན། ཨ་ནི་ཅིག་འགོག་བདེན། ཐར་པ་ཟེར་མཁན་ཅིག་ད་ཐོབ་རྒྱུ་ཡོད་རེད་ཟེར་བ། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཚད་མ་རེད། དེ་གསུངས་པ་ལ་བརྟེན་ནས་ད་རྒྱ་གར་རེད། དེ་ག་བ་ཡིན་ནའི་གི་ཉམས་ལེན་གནང་མཁན་ཨ་ནི་གྲུབ་ཆེན་འདི་ཚོའི་རྒྱུད་ལ་ད་ཅིག་རྟོགས་པ་འཁྲུངས་ནས་འགོག་བདེན་ལ་སོགས་པ་རྒྱུད་ལ་ཅིག་ད་འགོག་བདེན་རྒྱུད་ལ་སྐྱེས་ཟེར་ནས་གོ་བཏགས་པ་རེད་བ། རྒྱུད་ལ་ཐོབ་པ་དེ་འདྲ་ཡོང་བ་ཡིན་ཙང་ད་ང་རང་ཚོ་ཡང་མ་འོངས་པ་ལ་ད་འགོག་བདེན་ཟེར་མཁན་དངོས་གནས་དྲང་གནས་ཐར་པ་འགོག་བདེན་ཟེར་མཁན་ཐོབ་རྒྱུ་ཡོད་ཨ་བསམ་ནས་དེ་འདྲའི་གི་ཅིག་དགོངས་པ་བཞེས་ནས། ཨ་ནི་ཅིག་ཆོས་ཉམས་ལེན་འདི་འདྲའི་བྱེད་པ་ཡིན་ན་ཨ་ནི་སོ་སོའི་རྒྱུད་ལ་ད་ཅིག་བག་ཆགས་བཟང་པོ་ཞེ་པོ་བཞག་ཡ་ཁྱད་པར་ཡོད་རེད་ཟེར་བ། སྤྱིར་བཏང་ནས་ཐར་པ་ཐར་པ་ཟེར་དུས་སྒང་ལ་ཨ་ནི་ཅིག་ང་རང་ཚོ་ག་དུས་ཡིན་ནའི་གི་ཅིག་འཁོར་བ་ལ་སྐྱེ་བ་ལེན་ཏེ་ཨ་ནི་ལས་དང་ཉོན་མོངས་པས་བཅིངས་པ། དེ་འདྲའི་བཅིངས་པ་འདི་ལས་ཨ་ནི་ཅིག་ཕར་ལས་ཉོན་སྤངས་སོང་ན། ཨ་ནི་ང་རང་ཚོ་ད་ཡང་བསྐྱར་འཁོར་བ་ལ་སྐྱེ་བ་ནས་མར་ཐར་པ་རེད་བ། དཔེར་ན་ལམ་རིམ་ཆེན་མོ་ནང་ན་ཨ་ནི་འདི་ཚོ་དཔེ་བཞག་ནས། དཔེར་ན་བཙོན་པ། བཙོན་ཁང་ནང་ནས་དཔེ་བསྡད་པ་ཡིན་ན་ཨ་ནི་ཁོ་སྡུག་བསྔལ་གྱི་རང་བཞིན་གྱིས་མནར་ནས། དེ་ནས་ཀྱི་བཙོན་པ་བཙོན་ཁང་ནས་ཐར་སོང་ན་ཁོ་ལ་ད་ཐར་པའི་བདེ་བ་ཅིག་ཡོང་གི་འདུག་བ་ཟེར་བ། འོ་དེ་ནང་བཞིན་ཐར་པ་ཐར་པ་ཟེར་མཁན་དེ་ཨ་ནི་ཅིག་ལས་ཉོན་དབང་གིས་བཅིངས་པ་དེ་ལ་བཅིངས་བྱས། ང་རང་ཚོ་ག་དུས་བཅིངས་བསྡད་པ་རེད། ད་དེ་འདྲས་ཀྱི་ལས་དང་ཉོན་མོངས་དབང་གིས་ཕར་སྤངས་ནས། ལས་ཉོན་དབང་གིས་འཁོར་བ་ལ་སྐྱེ་བ་ལེན་མ་དགོས་དེ་འདྲས་བྱུང་བ་ཡིན་ན། ཨ་ནི་འཁོར་བ་ལ་ད་ཅིག་གནས་མ་དགོས་ཐར་པ་ཐོབ་པ་རེད། ཐར་པ་ཐར་པ་ཟེར་གྱི་འདུག་བ། ང་རང་ཚོ་གི་ད་ལྟ་དེ་རྣམ་འགྲེལ་རྩ་བ་ནང་ལ་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ཀྱིས་བསླུ་བར་བ། ང་རང་ཚོ་གི་སེམས་དེ་དངོས་གནས་དྲང་གནས་ཐོག་མ་མེད་པར་སེམས་ཅིག་ཡོང་བསྡད་འདུག་ཨ། དེ་སེམས་ཀྱི་རང་བཞིན་འོད་གསལ་བ། སེམས་དེ་གི་རང་བཞིན་ཁོ་རང་ལ་ཨ་ནི་ཅིག་འདོད་ཆགས་ཁོང་ཁྲོ་ལ་སོགས་པའི་དྲི་མས་ཞུགས་ཡོད་ཟེར་ན་འདི་ཞུགས་ཡོད་མ་རེད། ད་ཁོ་ད་ལྟ་སེམས་དེ་འོད་གསལ་བ་དེ་ཨ་ནི་ཅིག་འདོད་ཆགས་ཁོང་ཁྲོ། འདོད་ཆགས་སྐྱེ་དུས་ལ་ཁོའི་གྲོགས་འགྲོ་བསྡད་མཁན། ང་རྒྱལ་སྐྱེ་དུས་དེ་སེམས་དེ་ཁོའི་གྲོགས་འགྲོ་བསྡད་མཁན། འདི་འདྲའི་བྱས་ནས་ཁོ་ཅིག་སེམས་ཀྱི་རང་བཞིན་ལ་མ་ཞུགས་ན་ཡང་། ཁོ་ཡི་གྲོགས་བྱས་ནས་འདོད་ཆགས་ཁོང་ཁྲོ་ང་རྒྱལ་གྱི་དེ་འདྲའི་གི་སེམས་ཀྱི་འོད་ཀྱིས་རང་འོད་གསལ་བ་སེམས་དེ་བཏུམས་པ་འདྲ་བོ་ཞིག་བྱས། འདི་འདྲའི་འདྲ་བོ་ཆགས་བསྡད་པ་རེད། དེ་ལྟར་ང་རང་ཚོ་རྒྱུད་ཀྱི་སེམས་ཀྱི་སྟེང་གི་ཨ་ནི་དྲི་མ་གློ་བུར་བ་དེ། ཁོ་ལམ་བསྒོམ་པའི་སྟོབས་ཀྱིས་བདག་མེད་རྟོགས་པའི་ཤེས་རབ། བསྒོམ་པའི་སྟོབས་ཀྱིས་ཕར་དག་རྒྱུ་ཡོད་རེད་ཟེར་བ། དཔེར་ན། ནམ་མཁའ་ལ། ནམ་མཁའ་སྔོ་ཧང་ཡིན་པ་སྔོན་པོ་རེད་བ། ཡིན་ནའི་ཁོ། ནམ་མཁའ་སྤྲིན་པས་བསྒྲིབས་དུས་སྐབས་ལ་ཁོ་ལ་ཅིག་ནམ་མཁའ་མ་མཐོང་ཆགས་ཀྱི་འདུག་ཨ། པ་ད་ནམ་མཁའ་སྤྲིན་པས་ཕར་དག་དུས་སྐབས་ལ། ཨ་ཅིག་ནམ་མཁའ་སྔོ་སང་སང་མཐོང་གི་འདུག་ཨ། དེ་ལྟར་ནམ་མཁའ་སྤྲིན་པས་དག་པའི་ཆ་ཅིག་ཡོང་གི་འདུག་ཨ། དེ་ག་ནང་བཞིན་གྱི་ང་རང་རྒྱུད་ཀྱི་སེམས་ཀྱི་རང་བཞིན་འོད་གསལ་བ་དེའི་སྟེང་དུ་ཨ་ནི་དྲི་མ་གློ་བུར་བ། ད་ལྟ་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་འདོད་ཆགས་ཁོང་ཁྲོ་དེ་འདྲའི་གི་ཅིག་དག་པའི་ཆ་ཅིག་ཡོང་གི་འདུག་ཨ། འོ་དེ་འདྲའི་དེ་ལ་ཨ་ནི་ང་ཚོ་ཅིག་མྱང་འདས་འགོག་བདེན་ཐར་པ་ཟེར་མིང་བཏགས་དགོས་རེད། ད་དེ་འདྲའི་གི་ཐར་པ་འགོག་བདེན་ཟེར་མཁན་དེ་ཅིག་ཕར་བདག་མེད་མངོན་སུམ་རྟོགས་པའི་ལམ་གོམས་པའི་སྟོབས་ཀྱིས་ཉམས་ལེན་བྱས་ནས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཨ་ནི་དཔེ་ཅིག་ཕ་གི་ཉོན་མོངས་རེད། བདག་འཛིན་ཨ་ནི་ཅིག་མི་མཐུན་ཕྱོགས་ལ་གཉེན་པོ་བསྟེན་ནས་དེ་ཕར་ས་བོན་ནས་བཅད་པ་ཟད་ནས། དེ་འདྲའི་སྤངས་པ་དེ་ལ་ཨ་ནི་ཐར་པ་འགོག་བདེན་ཟེར་ཡོང་གི་རེད། སྤྱིར་བཏང་ནས་ང་རང་ཚོ་གི་ད་ལས་དང་པོ་བ་འདི་ཚོ་ལ་ཅིག་གཉེན་པོའི་སྟོབས་བཞིའི་སྒོ་ནས་ཅིག་ང་ཚོའི་རྒྱུད་ཀྱི་ད་མི་དགེ་བ་ལ་སོགས་པ། ཅིག་ཏོག་ཙམ་ཅིག་རེ་ཞིག་མངོན་གྱུར་བ་དེ་སྐྱེ་ཡ་འདི་ཚོ་ཡ་ཉུང་དུ་བཏང་ཡ་དང་། ཨ་ནི་དེ་གི་མི་དགེ་བ་ལ་སོགས་པ་ཅིག་བྱས་ནས་དེ་གི་འབྲས་བུ་འབྱིན་མ་ནུས་པ་སོགས་པ་ད་ང་ཚོ་གཉེན་པོ་སྟོབས་བཞིའི་སྒོ་ནས་ཡོང་ཐུབ་ཀྱི་རེད། ལགས་སོ། དཔེར་ན། ཆོས་བཞི་སྟོན་པའི་མདོ་ལས། ཆོས་བཞི་སྟོན་པའི་མདོ་ལས། བྱམས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཆོས་བཞི་ལྡན་ན། སྡིག་པ་བྱས་ཀྱང་གང་བསྲབས་པར་འགྱུར་བ་ཟིལ་གྱིས་གནོན་པ་ཡིན་ནོ། ཆོས་བཞི་གང་ཞེ་ན། ཨ་ནི་ཅིག་རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་འབྱིན་པའི་སྟོབས། ཉེས་པ་ལ་བློ་ལྡོག་པའི་སྟོབས། ཨ་ནི་རྟེན་གྱི་སྟོབས་གསུངས་འདུག་བ་ཟེར་བ། ད་ང་རང་ཚོ་ལས་དང་པོ་བའི་ད་ཅིག་ཨ་ལས་ཉམས་ལེན་བྱེད་ཡ་ཡག་ཤོས་དེ་གཉེན་པོ་སྟོབས་བཞི། ད་དེ་འདྲས་ཀྱི་གཉེན་པོ་སྟོབས་བཞི། ཁ་སང་ཞུས་ས་ཡིན་པ། མཁྱེན་གྱི་རེད། གཉེན་པོ་སྟོབས་བཞི་དེ་འདྲས་ཀྱི་ཉམས་ལེན་བྱས་ན་སོ་སོའི་རྒྱུད་ཀྱི་ཅིག་མི་དགེ་བ་ལ་སོགས་པ་ཏོག་ཙམ་ཅིག་པའི་མངོན་གྱུར་བ་སྐྱེ་ཡ་འགོག་ཐབས་བྱེད་ཡ། དེ་འདྲའི་མི་དགེ་བ་ལ་སོགས་པ་ད་མི་དགེ་བ་བཅུ་ལ་སོགས་པའི་དེ་ཡི་ཅིག་འབྲས་བུ་རྣམ་སྨིན་འབྱིན་ཡ་ལ་ནུས་པ་མེད་པ་བཟོ་ཡ་དེ་ཡོང་ཐུབ་ཀྱི་རེད། ད་དེ་འདྲས་བྱས་པ་ཙམ་གྱིས་ཨ་ནི་ང་ཚོ་དེ་ཐར་པ་ཟེར་མཁན་དེ་འདྲའི་གི་ཁོ་ལ་ཐར་པ་ཐོབ་ཟེར་ལབ་ཀྱི་རེད་ཟེར་ན་འདི་ལབ་ཀྱི་མ་རེད་ཟེར་བ། གང་ཡིན་ཟེར་ན་ད་ལྟ་ཡང་ཚེ་འདི་ལ་གཉེན་པོ་དེ་འདྲའི་གི་གཉེན་པོ་སྟོབས་བཞིའི་སྒོ་ནས་ནུས་པ་ཆུང་དུ་བཏང་ན་ཡང་ཡང་སྐྱེ་བ་ཕྱི་མའི་ཕྱི་མའི་རང་དེ་འདྲའི་གི་མི་ཡང་འཁོར་བ་ལ་སྐྱེ་ཅིག་འདོད་ཆགས་མི་དགེ་བ་བཅུ་ལ་སོགས་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་སྐྱེས་བུ་ཆུང་ངུའི་སྐབས་སུ་ང་ཚོ་ཅིག་སྐྱེས་བུ་ཆུང་ངུའི་བློ་སྦྱོང་གནང་བའི་སྐབས་ལ་ཡང་། གཙོ་བོ་མ་ཅིག་ངན་སོང་གི་སྡུག་བསྔལ་ལ་དམིགས་ནས་དེའི་ངན་སོང་གི་སྡུག་བསྔལ་དེ་ལ་བཟོད་ཐབས་མེད་པ་བྱས་ནས་ད་ཅིག་མི་དགེ་བ་བཅུ་སྤངས་ནས་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་གི་བློ་སྦྱངས། ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ། ཡིན་ནའི་དེ་འདྲའི་མི་དགེ་བ་ཀུན་ཏུ་ཅིག་ད་མི་དགེ་བ་བཅུ་ལ་སོགས་པ་ངན་སོང་སྐྱེ་བྱེད་རྒྱུ་རེད་བ། འདི་ཚོ་ས་བོན་ནས་བཅས་པ་སྤངས་ཡོད་རེད་ཟེར་ན། འོ་ས་བོན་ནས་བཅས་པ་སྤངས་ཡོད་མ་རེད་ཟེར་བ། ཡིན་ནའི་གི་ད་རེ་ཞིག་འདི་འདྲའི་ཅིག་མི་དགེ་བ། ཚེ་འདི་ལ་མི་དགེ་བ་དང་དེ་འདྲའི་གི་ཅིག་རེ་ཞིག་མངོན་གྱུར་བ་དེ་འདྲའི་གོ་སྐབས་བཅོམ་པ་དང་། དེ་འདྲའི་གི་ཁོ་སྐྱེ་ཡ་ནུས་པ་མེད་པ་བཟོས་པ་ཙམ་གྱིས་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ། འདི་འདྲའི་བྱས་པ་མ་གཏོགས་ཅིག་ཁོ་པའི་ས་བོན་ནས་བཅས་པ་ད་ལྟ་སྤངས་ཡོད་རེད་ཟེར་ན་སྤངས་ཐུབ་མི་འདུག་ཨ། དེ་ཐར་པ་ཐོབ་ཐུབ་མི་འདུག་ཨ་ཟེར་བ། དེ་འདྲའི་གི་མངོན་མཐོ་ལྷ་མིའི་མ་གི་ཐོབ་ཡ་ལ་ཨ་ནི་ཅིག་དགེ་བ་བཅུ་སྒྲུབ་དགོས་པ། ངན་སོང་ལ་སྐྱེ་ཡ་གི་ཨ་ནི་ཅིག་མི་དགེ་བ་བཅུ་སྤང་ཡ་དེ་འདྲའི་རྐྱེན་པས་ཐར་པ་ཐོབ་ཀྱི་མི་འདུག་ཨ་ཟེར་བ། གང་ཡིན་ཟེར་ན་ཁོ་མི་དགེ་བ་བཅུ་ས་བོན་ནས་བཅས་པ་སྤངས་ཡོད་མ་རེད་བ། ཡང་བསྐྱར་ཁོ་ངན་སོང་ལ་སྐྱེ་ཡ་གི་ད་ལྟ་ཅིག་གདིང་འདྲ་བོ་རྙེད་མ་རྙེད་པ་ཡིན་ཙང་ཁོ་ས་བོན་ནས་བཅས་པ་སྤངས་པའི་སྤངས་པ་ཐར་པ་ཐོབ་ཐུབ་ཀྱི་མི་འདུག་ཨ། ལགས་སོ། ད་དེ་ག་ནང་བཞིན་གྱི་ཅིག་བསམ་གཏན་ཡ་གི་ཅིག་གཟུགས་གཟུགས་མེད་ལ་སྐྱེས་པའི་ལྷ་དེ་ཚོ་ཡང་ཨ་ནི་སྔར་ཅིག་མ་འདོད་པ་ལ་ཨ་ནི་དཔེ་སྐྱོན། ཡར་གོང་ལ་ཨ་ནི་ཡོན་ཏན་བལྟས་ནས་ཨ་ནི་བསམ་གཏན་ཉེར་བསྡོགས་སྒོམ། ད་ཞི་གནས་དང་ལྷག་མཐོང་སྒོམ་ནས་ཐ་མ་འགྲོ་ཡ་བསམ་གཏན་དང་པོ་འདྲ་བོ་སྐྱེ་གཉིས་པ་འདྲ་བོ་སྐྱེ་ཡོང་འདུག་ཨ། འདི་ཚོ་ཡང་དང་པོ་མ་སྒོམ་པའི་སྐབས་ལ་འདོད་པ་ལ་དཔེ་སྐྱོན་ལྟ་བུ་རེད་བ། ཨ་ནི་བསམ་གཏན་ཡར་གོང་མ་ལ་ཞི་བ་ཡོན་ཏན་བལྟས་ནས་འདོད་པ་ལ་ཨ་ནི་ཅིག་སྡུག་བསྔལ་མང་བ་དང་ཉོན་མོངས་མང་བ་དེ་འདྲའི་མ་བལྟས། འདོད་པའི་འདོད་ཡོན་ལྔ་ལ་ཆགས་པ་མངོན་གྱུར་བ་ཙམ་པ་སྤངས་ནས། འདི་ནས་ཀྱི་ཅིག་བསམ་གཏན་ཞི་གནས་བསྒོམས་པའི་སྟོབས་ཀྱིས་ཡར་གོང་མ་ལ་སྐྱེ་འགྲོ་དུས་སྒང་ལ། ཨ་ནི་དེ་དུས་སྒང་ལ་ཁོ་རེ་ཞིག་འདོད་པ་ལ་ཉོན་མོངས་མངོན་གྱུར་བ་ཙམ་སྤང་བ་མ་གཏོགས་ཅིག་འདོད་པའི་ཉོན་མོངས་འདོད་པའི་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་ས་བོན་ནས་བཅས་པ་སྤང་ཐུབ་རེད་ཟེར་ན་སྤང་ཐུབ་ཡོད་མ་རེད། འདི་སྤང་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དགོས་ཀྱི་རེད་བ། འདི་ས་བོན་ནས་བཅས་པ་སྤངས་པ་ལ། དེ་བ་རེ་ཞིག་མངོན་གྱུར་བ་ཙམ་ད་ཅིག་གོ་སྤངས་པས་ཨ་ནི་ཁམས་གོང་མ་ལ་དེ་འདྲའི་སྐྱེ་ཡག་གི་དེ་འདྲའི་གི་ད་ཅིག་ཁོ་ཚོ་ལས་བསགས་དགོས་རེད། ལགས་སོ། ད་དེ་འདྲའི་གི་ཅིག་ཐར་པ་ཟེར་མཁན་འགོག་བདེན་ཟེར་མཁན་མྱང་འདས་ཟེར་མཁན་དེ་འདྲའི་ཐོབ་པ་ལ་ཅིག་བདག་མེད་རྟོགས་པའི་ཤེས་རབ་བསྒོམས་པའི་སྟོབས་ཀྱིས། ད་དེ་འདྲའི་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་ང་རང་ཚོའི་རྒྱུད་ལ་ད་མ་འོངས་པ་ལ་སྐྱེ་ཡ་ཡིན་པ་ཐག་ཆོད་ཟེར་རེད་བ། ཉམས་ཞིབ་བྱས་ན། དེ་འདྲའི་གི་བདག་མེད་རྟོགས་པའི་ཤེས་རབ། ད་གྲུབ་མཐའ་གོང་མ་དཔལ་ལྡན་ཐལ་འགྱུར་བའི་ལུགས་བྱས་པ་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན། གྲུབ་མཐའ་འོག་མ་ད་ཅིག་བྱེ་བྲག་སྨྲ་བ་མདོ་སྡེ་པ་དབུ་མ་དེ་ཚོ་བྱས་ན་ཨ་ནི་ཅིག་གང་ཟག་བདག་མེད་རྟོགས་པའི་དེ་འདྲའི་ཤེས་རབ། དེ་འདྲའི་གོམས་པའི་སྟོབས་ཀྱིས། ཨ་ནི་ཕར་ཅིག་བདག་འཛིན་ལ་གཉེན་པོ་བསྟེན་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་བྱས་ནས་དེ་འདྲའི་གཉེན་པོ་མི་མཐུན་ཕྱོགས་པ་ས་བོན་དང་བཅས་པ་སྤངས་སོང་ན། ང་རང་ཚོའི་རྒྱུད་ལ་ཨ་ནི་ད་ཉོན་མོངས་ཐམས་ཅད་སྤངས་པའི་སྤངས་པ། ཨ་ནི་ཅིག་སེམས་ཀྱི་སྟེང་དུ་ད་ཡོན་ཏན་ཅིག་རྙེད་ཡོད་རེད། དེ་འདྲའི་གི་ཡོན་ཏན་དེ་ལ་ཨ་ནི་ད་ཐར་པ། ཨ་ནི་ཅིག་མྱང་འདས། འགོག་བདེན། དེ་འདྲའི་ཅིག་མིང་བཏགས་དགོས་རེད། ད་དེ་དུས་སྐབས་ལ་ཨ་ནི་ང་རང་ཚོ་དཀོན་མཆོག་གསུམ་གྱི་ནང་ནས་ཀྱི་ཨ་ནི་ཆོས་དཀོན་མཆོག་ད་ཐོབ་པ་རེད་ཟེར་བ། ཕྱི་ལྟར་དཀོན་མཆོག་གསུམ་གྱི་རིམ་པ་མར་ཤེས་དུས་སྒང་ལ། ཅིག་བྱུང་བའི་རིམ་པ་བྱེད་པ་ཡིན་ན་ཨ་ནི་སངས་རྒྱས་དཀོན་མཆོག་ཨ་ནི་དེ་ནས་ཀྱི་ཅིག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མར་གསུང་དགོས་རེད་བ། ད་ང་རང་ཚོ་ཉམས་ལེན་དབང་དུ་བྱས་པ་ཡིན་ན་ཨ་ནི་ཐོག་མ་ང་ཚོའི་རྒྱུད་ལ་ག་དུས་ཀྱི་མཐོང་ལམ་བར་ཆད་མེད་ལམ། དེའི་དངོས་གཉེན་བྱས་ནས་ཨ་ནི་ཅིག་རྣམ་གྲོལ་ལམ། དེ་སྤངས་པའི་སྤངས་པ་འགོག་བདེན་ཐོབ་སོང་ན་ད་ང་ཚོ་རྒྱུད་ལ་གཞི་ནས་ཀྱི་ཆོས་དཀོན་མཆོག་དེ་ནས་ཀྱི་དགེ་འདུན་དཀོན་མཆོག་ཨ་ནི་མཐར་ང་རང་ཚོ་སངས་རྒྱས་དུས་ཨ་ནི་སངས་རྒྱས་དཀོན་མཆོག་འདི་འདྲའི་ཆགས་དགོས་རེད། ལགས་སོ། དེ་ཐར་པ་ཐོབ་བྱེད་ཀྱི་ལམ་དེ་ལ་ད་དངོས་གནས་བྱས་ནས་ཅིག་ལམ་ལྔ་གི་ནང་ནས་ད་གཙོ་བོ་འགྲོ་བ་དེ་དེ་དང་དེ་ད་མ་གི་སྒོམ་ལམ། ད་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་ཟེར། ཐེག་པ་ཆེན་པོ་ཡིན་ན་ཨ་ནི་ས་བཅུ་པའི་ཡེ་ཤེས་དེ་གི། འོ་དེ་འདྲས་ཀྱི་ད་ཅིག་བདག་འཛིན་དང་བདེན་འཛིན་གྱི་གཉེན་པོ་བསྟེན་ནས་ཨ་ནི་ཐར་པ་ཐོབ་ཡ། ཨ་ནི་མྱང་འདས་ཐོབ་ཡ། འགོག་བདེན་ཐོབ་ཡ་ཡོང་གི་རེད། ད་འགོག་བདེན་དང་ཐར་པ་གཉིས་ལ་ཁྱད་པར་ཡོད་ཟེར་བ། འགོག་བདེན་འགོག་བདེན་ཟེར་དུས་ག་ལ། འགོག་བདེན་དེ་ཨ་ནི་མཐོང་ལམ་རྣམ་གྲོལ་ལམ་ནས་འགོག་བདེན་ཐོབ་པ་ཡོད་རེད། དཔེར་ན་ང་རང་ཅིག་ལམ་བདེན་གྱི་ངོ་སྐལ་གྱི་སྤང་བྱ་དེ་ལ་ད་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱ་དེ་ལ་ཨ་ནི་ཅིག་ཀུན་བརྟགས་དང་ལྷན་སྐྱེས་ཟེར་མཁན་དང་ཨ་ནི་མཐོང་སྤང་དང་སྒོམ་སྤང་ཟེར་མཁན་དེ་འདྲའི་མང་གཞུང་ཆེན་མོ་ནས་མང་པོ་གསུང་གི་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་གི་བདག་མེད་པ་དང་མངོན་སུམ་དུ་རྟོགས། ཨ་ནི་དེའི་ངོ་སྐལ་གྱི་སྤང་བྱ། ཅིག་ཉོན་མོངས་ཀུན་བརྟགས་དེ་འདྲའི་གི་གཉེན་པོ་བསྟེན་ནས། ཨ་ནི་ཅིག་རྣམ་གྲོལ་ལམ་ཐོབ་པ་དང་དེས་དྲངས་པའི་རྣམ་གྲོལ་ལམ་ཟེར་ཐོབ་པ་དང་། ཨ་ནི་དེའི་སྟེང་གི་མཐོང་སྤང་སྤངས་པའི་སྤང་བྱ་འགོག་བདེན་ཐོབ་པ་ཐོབ་ཅེས། འོ་དེ་འདྲའི་དེ་ལ་འགོག་བདེན་ཟེར་ལབ་པ་རེད། ད་དེ་མྱང་འདས་རེད། མྱང་འདས་རེད་པས་ཟེར་ན་མྱང་འདས་ཕལ་ཆེར་བཞག་གི་མ་རེད་ཟེར་བ། དེ་ཡང་ཐར་པ་རེད་པས་ཟེར་ན་དེ་ཐར་པ་བཞག་ཐུབ་ཀྱི་མ་རེད། དེ་འགོག་བདེན་ཙམ་རེད། ལགས་སོ། ཨ་ནི་ཐར་པ་ཟེར་ཡིན་ན་ད་ལྟ་སྐབས་འདིར་ཨ་ནི་ཅིག་ཐར་པ་འདི་ལ་ཡང་ཨ་ནི་ཉན་ཐོས་ཀྱི་ཐར་པ། རང་རྒྱལ་གྱི་ཐར་པ། ཨ་ནི་ཐེག་ཆེན་གྱི་ཐར་པ། ད་དེ་ཚོ་གང་ག་ཅིག་རང་རང་གི་ཨ་ནི་དཔེ་ངོ་སྐལ་གྱི་ཉོན་མོངས་སྤངས་པའི་སྤང་བྱ། ཨ་ནི་སྤང་བྱ་ཡང་ཏོག་ཙམ་ཁྱད་པར་ཡོད་རེད་ཟེར་བ། དཔེར་ན་ཉན་ཐོས་འདི་འདྲའི་ཉན་ཐོས་ཀྱི་ཐེག་པ་ལ་ཡིན་ན། ཨ་ནི་ཅིག་གང་ཟག་བདག་འཛིན་ལྷན་སྐྱེས་སྤངས་པའི་སྤངས་པ་ཟེར། ད་གང་ཟག་བདག་འཛིན་ལྷན་སྐྱེས་སྤངས་ཡོང་དུས་གང་ལ་ཨ་ནི་ད་ལྟ་ཅིག་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་ལོ་གང་ག་སྤངས་འགྲོ་གི་རེད། འོ་དེ་འདྲའི་གི་རང་རྒྱལ་གྱི་ཅིག་ད་ཐར་པ། ཨ་ནི་རང་རྒྱལ་དེ་འདྲའི་སྤངས་སོང་ན་ཨ་ནི་རང་རྒྱལ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ད་ཐེག་པ་འབྲིང་རང་རྒྱལ་འགྲོ་བ་ཡིན་ན་ཨ་ནི་ཅིག་གཟུགས་དང་གཟུགས་འཛིན་ཚད་མིན། གཟུགས་དང་གཟུགས་ད་ག་གཟུགས་དང་གཟུགས་འཛིན་ཚད་མ་ད་དེ་འདྲའི་གི་ཨ་ནི་ཅིག་རྫས་གཞན་སྟོང་པ་དེ་བདག་མེད་པ་བྱེད། རང་རྒྱལ་ད་ཁོ་ཚོ་རིང་ལ་ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཅིག་ཏུ་ད་ཕྱི་རོལ་དོན་དུ་གྲུབ་པའི་འཛིན་པ་ཟེར་ད་དེ་འདྲའི་གཞུང་ད་མཁྲེགས་པོ་རེད་ཚོ་གསུང་གི་རེད། འོ་དེ་འདྲའི་དེ་སྤངས་སོང་ན་ཨ་ནི་ཅིག་རང་རྒྱལ་གྱི་ཐར་པ་ཐོབ་པ་དང་རང་རྒྱལ་དགྲ་བཅོམ་པར་འགྱུར་བ། ད་ཐེག་པ་ཆེན་པོའི་ལུགས་ལ་ཨ་ནི་ཤེས་སྒྲིབ་ཟེར་མཁན་ད་ཅིག་ཤེས་སྒྲིབ། འོ་དེ་འདྲས་སྤངས་སོང་ན་ཨ་ནི་ཅིག་ཐེག་པ་ཆེན་པོའི་གི་ད་དགྲ་བཅོམ་པ་སངས་རྒྱས་གོ་འཕང་འགྱུར་ཡ། འོ་དེ་འདྲས་ཀྱི་ད་ཁྱད་པར་ཞེ་དྲག་ཡོད་རེད་ཟེར་བ་ནང་གསེས་ལ། ལགས་སོ། ད་ང་རང་ཚོ་ཐར་པ་ཐར་པ་ཟེར་མཁན་དེ་དེ་ཅི་ཞུས་ས་ཡིན་པ། ལས་ཉོན་གྱིས་བཅིངས། འོ་དེ་འདྲའི་དེ་ལ་ཨ་ནི་ལས་དང་ཉོན་མོངས་དབང་གིས་ད་ཅིག་འཁོར་བ་ལ་སྐྱེ་ཡག་གི་ཉིང་མཚམས་སྦྱོར་བའི་ཆ་དེ་སྤངས་སོང་ན་ཨ་ནི་ང་རང་ཚོ་ལ་ཅིག་ཐར་པ་ཐོབ་པ་རེད། ད་དེ་དུས་སྒང་ལ་ཨ་ནི་ང་རང་ཚོ་གི་གཏན་དུ་བདེ་བ་བདེ་སྐྱིད། གཏན་གྱི་བདེ་སྡུག་ད་གཏན་གྱི་བདེ་བ་དེ་ཚོ་ཐོབ་པ་རེད་ཟེར་བ། འདི་མ་ཐོབ་ཚུན་ཆད་ང་རང་ཚོ་ཡི་ད་ཕྲན་བུ་ཕྲན་བུ་བདེ་སྐྱིད་འདི་འདྲའི་བྱུང་ན་ཡང་ཁོ་གནས་སྐབས་ཀྱི་བདེ་སྐྱིད་དང་གནས་སྐབས་ཀྱི་བདེ་བ་མ་གཏོགས་ཅིག་འདི་འདྲའི་གི་བདེ་བ་དེ་ཅིག་མུ་མཐུད་ནས་འདི་འདྲའི་བདེ་བ་དེ་གནས་ཡོད་ཟེར་ན་དེ་གནས་ཡ་ཡོད་མ་རེད། ངོ་ཁོ་སྡུག་བསྔལ་ངོ་བོ་འགྲོ་བཞག་གི་རེད། ཡང་སྐྱེ་བ་བླངས་ནས་ཡང་སྡུག་བསྔལ་མྱངས་དགོས་དེ་འདྲ་ཡོང་འདུག་ཨ། ད་ལྟ་ལས་ཉོན་གྱི་ཉིང་མཚམས་སྦྱར་བའི་ཆ་དེ་སྤངས་སོང་ན། ལས་དང་ཉོན་མོངས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་སྤངས་སོང་ན། དེ་འདྲའི་ཐར་པ་ཐོབ་སོང་ན་ད་ང་རང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ཨ་ནི་གཅིག་སངས་རྒྱས་དཀོན་མཆོག་ཆགས་ཡ། ང་རང་ཚོ་དགེ་འདུན་དཀོན་མཆོག་ཆགས་ཡ། དེ་འདྲའི་གི་ཡོང་གི་རེད། ད་དེ་འདྲའི་བྱེད་པ་ཡིན་ཙང་ང་རང་ཚོ་ད་ད་ལྟ་སྐབས་ནས་ཅིག་ལམ་ཉམས་ལེན་ལམ་རིམ་ཆེན་པོ་ཉམས་ལེན་བྱེད་དགོས་ཡ་དང་། ག་དུས་ཡིན་ནའི་ང་རང་ཚོ་གི་ཅིག་ད་ཉོན་མོངས་འདོད་ཆགས་ལ་སོགས་པ་ག་ཚོད་མང་ཉུང་དུ་བཏང་ཡག་གི་དྲན་པ་དེ་ཤེས་བཞིན་བསྟེན་ནས་འདི་འདྲའི་གི་ཉམས་ལེན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ལགས་སོ། དྲན་པ་དེ་ཤེས་བཞིན་བསྟེན་དགོས་ཡ་དེ་དཔེ་མི་སྲིད་པ་ད། ད་ལྟ་སྤྱོད་འཇུག་ནང་ལ་དཔེ་མི་སྲིད་གལ་ཆེན་པོ་གསུངས་འདུག་ཨ། དྲན་པ་དེ་ཤེས་བཞིན་བསྟེན་དགོས་དེ། ང་རང་ཚོ་ག་དུས་ཡིན་ནའི་ཅིག་སོ་སོའི་རྒྱུད་ལ་ད་ཅིག་ཡག་ག་བྱུང་བ་གང་ག་ཡག་ག་བྱུང་བ་གང་ག་དྲན་གྱི་རེད། ད་སྡུག་ག་བྱུང་བ་གང་ག་སོ་སོ་དྲན་ཡག་གི་ཐབས་ཤེས་བཏང་དགོས་ཡོད་མ་རེད། དྲན་གྱི་ཡོད་མ་རེད། དེ་འདྲའི་གི་ཅིག་སྡུག་གི་ཕྱོགས་ལ་དྲན་པ་མ་བསྟེན་པའི་རྐྱེན་གྱིས་ང་རང་ཚོ་ལ་ག་དུས་ཡིན་ན་ཉོན་མོངས་མང་པོ་ཅིག་སྐྱེས་ནས་ཡ་སྡིག་པ་མང་པོ་ཅིག་བསགས་བསྡད་ཀྱི་འདུག་ཨ། ག་དུས་ཡིན་ནའི་ང་ཚོ་ཉིན་རེ་ཉིན་རེ་ཅིག་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་འདྲའི་སྐྱེ་ཡག་གི་ཞིབ་འཇུག་བྱེད། ཨ་ནི་ཅིག་འདོད་ཆགས་འདྲ་བོ་ཅིག་སྐྱེ་གི་ཡོད་ན་འདི་ལ་ཤེས་བཞིན་གྱི་བྱ་ར་བྱས་ནས་ཨའོ་ད་ཁོ་འདི་འདོད་ཆགས་ཟེར་མཁན་སྐྱེ་གི་འདུག་ཨ་བསམ་ནས་ང་སེམས་དེ་དགེ་བའི་ཕྱོགས་ལ་ཅིག་བསྐུལ་དགོས་བསམ་ནས་དེ་འདྲའི་ཅིག་བྱས་པ་ཡིན་ན་སེམས་དགེ་བའི་ཕྱོགས་ལ་འགྲོ་ནས་སོ་སོའི་རྒྱུད་ལ་མ་སྐྱིད་པ་ཡོང་ཡག་དང་སེམས་འཁྲུག་ཡག་དང་དེ་འདྲའི་དཔེ་ཉུང་དུ་འགྲོ་གི་རེད། ཕ་རོལ་པོ་འདྲ་བོ་ཅིག་ཁོང་ཁྲོ་འདྲ་བོ་ཟ་བ་ཡིན་ན། ཕ་རོལ་པོ་ཅིག་རྡོག་རྡོག་གི་ཁོང་ཁྲོ་ཟ་ཡ་གཞི་བརྩི་ཡ་ཡོད་མ་རེད། ཕ་རོལ་པོའི་རྒྱུད་ལ་ཁོང་ཁྲོ་ཟ་དགོས་ཡིན་ན་ཕ་རོལ་པོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་དང་ཕ་རོལ་པོའི་དབྱེ་བ་ཕྱེ་དགོས་རེད་བ། ཕ་རོལ་པོའི་དེ་གི་སེམས་ཅིག་སེམས་དཀྲུགས་བསྡད་མཁན་དང་ཁོས་ཀྱི་ལུས་ངག་གི་སྤྱོད་པ་བྱེད་མཁན་གང་ག་འདྲས་རྐྱེན་པས་བྱུང་བ་ཟེར་ན། ཨ་ནི་ཁོའི་རྒྱུད་ཀྱི་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་འདྲས་རྐྱེན་པས་བྱུང་ཤག་ཕ་རོལ་པོས་ཁོ་རང་ལ་སྙིང་རྗེ་སྐྱེས། ཁོའི་རྒྱུད་ཀྱི་འདོད་ཆགས་ཉོན་མོངས་ཁོང་ཁྲོ་དེ་ཚོ་ལ་ཕར་ཅིག་དགྲར་བལྟས་ནས། དེ་འདྲའི་གི་དགོངས་པ་བཞེས་ནས་བསམ་བློ་ཡག་པོ་ཅིག་སྒོམ་ད་ཅེས་སྒོམ་འདྲ་བྱས་པ་ན་སོ་སོ་ལ་ཅིག་ཞུས་ཕན་གྱི་རེད་ཟེར་བ། ད་དེ་ནས་ཀྱི་སོ་སོ་ད་མཐའ་མའི་མཇུག་སྡོམ་འདྲ་བོ་དེ་ད་བདེན་པ་གསུམ་ཞུས་ས་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བདེན་པ་བཞི་གི་གསུང་ཡ་ན་ཡིན། ད་སྡུག་བསྔལ་ཟེར་མཁན་དེ་སོ་སོའི་རྒྱུད་ལ་ག་ཚོད་ཅིག་མྱང་གི་ཡོད་པ་དུ་མ་དགོངས་པ་བཞེས་རོགས། སྡུག་བསྔལ་ཟེར་མཁན་ཅིག་མགོ་ན་ཡ་དང་འདི་འདྲ་དེ་ཁོ་ད་གནས་སྐབས་ཀྱི་སྡུག་བསྔལ་རེད། ཡིན་ནའི་གཙོ་བོ་འདྲ་བོ་དེ་སེམས་ཀྱི་སྡུག་བསྔལ། སེམས་མ་སྐྱིད་པ། སེམས་འཁྲུག་པ། དེའི་དབང་གིས་ཨ་ནི་ཅིག་དགོང་དག་གཉིད་མ་ཁུག་པ་ཁ་ལག་ཟ་མཁན་མ་ད་རྐྱེན་མང་པོ་ཞིག་འོང་འདུག་དེ་ཚོ་གང་ག་མ་བསམ་བློ་བཏང་། ད་དེ་འདྲས་ཀྱི་སྡུག་བསྔལ་གྱི་ཅིག་སེམས་འཁྲུག་པ་དང་མ་སྐྱིད་པ་ག་དུས་ཡིན་ནའི་ཡོང་བསྡད་ཡ་དེ་རྐྱེན་ག་རེ་རྒྱུ་ག་འདྲས་བྱུང་ཟེར་ན་ཨ་ནི་ད་རྒྱུ་ཀུན་འབྱུང་བདེན་པ་ནས་བྱས་པའི་ད་ནི་ལས་དང་ཉོན་མོངས་དེ་འདྲས་ཅིག་མ་ད་ལས་ཟེར་མཁན་དེ་ཡང་ཉོན་མོངས་ཟེར་མཁན་མཐར་གཏུགས་ན་ང་རང་རྒྱུད་ལ་འདུག་འདོད་ཆགས། ཐོབ་ལ་འགྲོ་བ་ཡིན་ན་ཅིག་ཆགས་པ་སྐྱེས་ནས་ཁོ་རང་དབང་མེད་པར་འདོད་ཆགས་ཀྱིས་མར་ཁྲིད་འགྲོ་གི་རེད། ཕ་གིའི་མིག་མཐོང་ཚེ་སྙིང་རྗེ་འདི་ཁྲིད་འགྲོ་གི་རེད། འདོད་ཆགས་ཀྱིས་མི་ཁྲིད་འགྲོ་གི་འདུག་འདོད་ཆགས་ཀྱི་དབང་དུ་མ་སོང་བ་བྱས། དེ་ག་ནང་བཞིན་གྱི་ཁོང་ཁྲོ་ང་རྒྱལ་དེ་ཚོ་ག་འདྲས་སྐྱེ་གི་འདུག་ཁོ་ཚོ་སྐྱེས་ན་སོ་སོ་ལ་སྐྱོན་ག་འདྲས་ཡོད། མི་ལ་གནོད་པ་ག་འདྲས་སྐྱེལ་གི་འདུག་དེ་འདྲས་ཅིག་དགོངས་པ་བཞེས། ད་དེ་འདྲས་ཡིན་ན་ད་འདི་ཚོ་མེད་པ་བཟོ་ཡ་འདུག་གས་ཟེར་ནས་དགོངས་པ་བཞེས། མེད་པ་བཟོ་ཡ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཨ། འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་སྤང་བྱ་རེད། ཟད་རྒྱུ་ཡོད་རེད། སྤང་ཡ་ཡོད་རེད། སྤང་ཡ་ཡོད་ན་དེ་འདྲའི་ག་འདྲའི་ཐོག་གི་སྤང་དགོས་འདུག་ན་བདག་མེད་རྟོགས་པའི་ཤེས་རབ་ཟེར་དགོས་འདུག་ཨ། ད་ང་རང་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་མེད་ན་སྤང་ཐུབ་ཀྱི་མི་འདུག་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་ཅིག་དགོངས་པ་ན་བདག་མེད་ཟེར་མཁན་དེ་དགོངས་པ་ཅིག་བཞེས། ད་དེ་ནས་ཀྱི་འདི་སྤངས་པའི་སྤངས་པ་ཟེར་མཁན་ཅིག་ག་འདྲའི་འདུག་ན་འགོག་བདེན། དངོས་གནས་དྲང་གནས་ད་ཅིག་ཐར་པ་ཟེར་མཁན་དེ། དེ་འདྲའི་ཅིག་ཐོབ་པ་ཡིན་ན། ང་རང་ཡང་ཨ་ནི་ཅིག་དགྲ་བཅོམ་པའི་གོ་འཕང་ཐོབ། ད་གཏན་དུ་བདེ་བ། གཏན་དུ་བདེ་སྐྱིད། ད་དེ་འདྲའི་ཅིག་ཐོབ་ཀྱི་འདུག་ཨ་བསམ་ནས་དེ་འདྲའི་ཅིག་དགོངས་པ་བཞེས་ནས་ཨ་ནི། ཆུ་ཚོད་24ནང་ལ་ཅིག་ཕྱག་ལས་ག་རེ་གནང་ཡང་དེ་འདྲའི་ཅིག་ཀུན་སློང་ཅིག་འཁྱེར་བའི་གནང་བ་ཡིན་ན། ཕ་གི་ཕྲན་བུ་ཕྲན་བུ་འདོད་ཆགས་ཁོང་ཁྲོ་ང་རྒྱལ་སྐྱེས་ན་ཡང་། ཁོའི་དབང་དུ་མ་ཤོར་བ་ཨ་ནི་ཅིག་ནུས་པ་མ་སོང་བ། ཆུང་དུ་འགྲོ་ཡག་གི་དེ་འདྲའི་གི་ཁྱད་པར་ཞེ་དྲག་ཡོད་རེད། ད་གཙོ་བོ་འདི་ཡིན་ཟེར་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་སྒྲོན་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་དཾ་གུ་རུ་རཏྣ་མཎྜལ་ལཀྵྨ་ཎི་དཱ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག།